ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་གཞིས་བྱེས་གཉིས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ལྷན་རྒྱས་ལ་འཚམས་འདྲི་ཞུ་རྒྱུ་དང་། དེ་རིང་བོད་རྒྱལ་ལོ་2150 བོད་ཟླ་7 པའི་ཚེས་29 དང་སྤྱི་ལོ་2023 ལོའི་སྤྱི་ཟླ་9 པའི་ཚེས་13 རེས་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྐུ་ངོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ། ཨ་རིའི་ནང་དུ་འཇིགས་སྐུལ་རིང་ལུགས་པའི་གཏོར་རྒོལ་གྱི་དོན་རྐྱེན་བྱུང་ནས་མི་ལོ་22 ཕྱིན་ཡོད་པ་དང་སྟབས་བསྟུན། སྲིད་འཛིན་བྷའི་ཏིན་མཆོག་གིས་འཇིགས་སྐུལ་རིང་ལུགས་པ་ཚོ་ལ་འགོག་རྒོལ་བྱ་རྒྱུའི་དམ་བཅའ་བཞག་གནང་ཡོད་པའི་སྐོར་དང། ཨི་ཟི་རལ་དང་པ་ལི་སི་ཐན་གཉིས་ཀྱི་བར་ལ་ཞི་བའི་གྲོས་མཐུན་བཞག་ནས་ལོ་30 ཕྱིན་ཡོད་ཀྱང་། དུས་ད་ལྟ་ཕྱོགས་གཉིས་བར་གྱི་རྩོད་རྙོག་ད་དུང་སེལ་ཐུབ་མེད་པའི་སྐོར་དང། ཉི་ཧོང་གི་ཨོ་ཀི་ན་ཝ་གླིང་ཕྲན་ནང་དུ་ཡོད་པའི་ཨ་རི་ཡི་དམག་སྒར་ལ་ས་གནས་མི་ཚོས་འཛིན་པའི་བསམ་ཚུལ་ལ་འགྱུར་བ་འགྲོ་བཞིན་པ་སོགས་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གསན་གཟིགས་གནང་རོགས། ཨ་མི་རི་ཀའི་ནང་དུ་འཇིགས་སྐུལ་རིང་ལུགས་པའི་གཏོར་རྒོལ་དོན་རྐྱེན་བྱུང་ནས་མི་ལོ་22 ཕྱིན་ཡོད་པ་དང་སྟབས་བསྟུན། ད་ལོ་ཡི་9 པའི་11 གི་རྗེས་དྲན་ཉིན་མོ་དེར། ཨ་རི་བ་ཚོས་དོན་རྐྱེན་དེའི་ཁྲོད་དུ་འདས་གྲོངས་སུ་ཕྱིན་པའི་མི་རྣམས་ལ་མྱ་ངན་གུས་འདུད་ཞུས་ཡོད་པ་དང་། སྲིད་འཛིན་བྷའི་ཏིན་མཆོག་གིས་འཇིགས་སྐུལ་རིང་ལུགས་པ་ཚོའི་བྱ་སྤྱོད་ཡོད་ཚད་ལ་མཐའ་གཅིག་ཏུ་འགོག་རྒོལ་ནན་མོ་བྱ་རྒྱུ་ཡི་དམ་བཅའ་བཞག་གནང་འདུག། སྤྱི་ལོ་2001 ལོ་ཡི་སྤྱི་ཟླ་9 པའི་ཚེས་11 ཉིན་ལ་འཇིགས་སྐུལ་རིང་ལུགས་པ་ཚོས་འགྲུལ་སྐྱེལ་གནམ་གྲུ་ཞིག་བཙན་འཕྲོག་བྱས་ནས་ནིའུ་ཡོག་གྲོང་ཁྱེར་གྱི་འཛམ་གླིང་ཚོང་དོན་ལྟེ་གནས་ཁང་གི་ཐོག་ཁང་གཉིས་དང་། རྒྱལ་ས་ཝ་ཤིང་ཐན་གྱི་རྒྱལ་སྲུང་ལྷན་ཁང་གི་ཐོག་ཁང་ལ་གཏོར་རྒོལ་བཏང་ཡོད་པ་མ་ཟད། ཕེན་སིལ་ཝེ་ནི་ཡ་མངའ་སྡེའི་ཤེག་སི་ཝིལ་ས་གནས་སུ་གནམ་གྲུ་བརྡབ་སྐྱོན་བྱུང་ནས་ཁྱོན་མི་3000 མ་ཟིན་ཙམ་ལ་སྲོག་སྐྱོན་བྱུང་བཅུག་ཡོད་པ་རེད། ལོ་ལྟར་9 པའི་11 དོན་རྐྱེན་གྱི་དྲན་གསོའི་ཉིན་མོ་དེར་འདས་གྲོངས་སུ་ཕྱིན་མཁན་གྱི་ཤུལ་ལུས་ནང་མི་ཚོ་ལ་མཚོན་ན་བཟོད་ཐབས་བྲལ་བའི་སེམས་ཀྱི་སྡུག་བསྔལ་ཆེན་པོ་མྱོང་བཞིན་པ་རེད། ད་མི་ལོ་22 ཕྱིན་ཡོད་རེད་དེ། ང་རང་ལ་མཚོན་ན་དེ་ཁ་སང་བྱུང་བ་དང་གཅིག་པ་ཡིན་པའི་ཚོར་བ་ཞིག་སླེབས་ཀྱི་འདུག། སྡུག་བསྔལ་དེ་སྨྲ་བསམ་བརྗོད་འདས་རེད། དོན་རྐྱེན་དེ་ལས་ངའི་སྤུ་གུ་གཉིས་པ་དེ་གྲོངས་པ་རེད། ཉིན་མོ་དེ་ལ་བརྗེད་པར་དཀའ་བའི་སེམས་སྐྱོ་བའི་དྲན་པ་དེ་ཚོ་ཡིད་ལ་ཤར་ཡོང་གི་འདུག། ནིའུ་ཡོག་གྲོང་ཁྱེར་གྱི་མ་རྐང་བརྗེ་རེས་བྱེད་སའི་ལྟེ་གནས་ཁང་ཞིག་གི་ནང་དུ་མི་ཚོས་ངག་བསྡམས་ནས་འདས་པོ་ཚོ་ལ་མྱ་ངན་རྗེས་དྲན་ཞུས་ཡོད་པ་མ་ཟད། ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལྕམ་ཁ་མ་ལ་ཧ་རི་སི་མཆོག་ཚུད་པའི་དཔོན་རིགས་འགའ་ཤས་ཤིག་མན་ཧ་ཊན་ས་གནས་སུ་གཏོར་རྒོལ་ཐེབས་པའི་འཛམ་གླིང་ཚོང་དོན་ལྟེ་གནས་ཁང་ཡོད་སའི་ཤུལ་ལ་དྲན་གསོའི་མཛད་སྒོའི་ཐོག་ལ་མཉམ་ཞུགས་གནང་འདུག། Christian Adams། དེ་བཞིན་ཕེན་སིལ་ཝེ་ནི་ཡ་མངའ་སྡེའི་ཤེག་སི་ཝིལ་ས་གནས་སུ་འགྲུལ་སྐྱེལ་གནམ་གྲུ་93 པ་བརྡབ་སྐྱོན་བྱུང་བའི་དྲན་གསོ་ཁང་གི་ནང་དུ་འདས་གྲོངས་སུ་ཕྱིན་མཁན་ཚོའི་མཚན་སྨོས་ནས་མྱ་ངན་རྗེས་དྲན་ཞུས་གནང་འདུག། ཨ་རིའི་རྒྱལ་སྲུང་དཔོན་པོ་ལོ་ཡིད་ཨ་སི་ཐིན་ལགས་ནས་རྒྱལ་སྲུང་ལྷན་ཁང་གི་མྱ་ངན་རྗེས་དྲན་མཛད་སྒོ་གཙོ་སྐྱོང་གནང་ཡོད་པ་དང་། ཨ་རིའི་དམག་དཔུང་རུ་ཁག་ཅིག་གིས་གླུ་གཞས་ལེན་ནས་འདས་པོ་ཚོ་ལ་མྱ་ངན་གུས་འདུད་ཞུས་གནང་འདུག། After the attacks, གཏོར་རྒོལ་ཐེབས་པའི་རྗེས་ལ་འཇིགས་སྣང་དང་སྐྱོ་གདུང་གི་ཁྲོད་ནས་ཨ་རི་བ་མང་པོ་ཞིག་ལ་སོ་སོའི་རྒྱལ་ཁབ་ལ་འགན་འཁུར་དགོས་པའི་སེམས་ཤུགས་དེ་ཇེ་བརྟན་ཆགས་བཅུག་པ་རེད། And to their country. དེ་དང་ཕྱོགས་མཚུངས་ཝི་ཇི་ནི་ཡ་མངའ་སྡེའི་ཨར་ལིན་ཊོན་ས་གནས་སུ་ཨ་རི་ཡི་ལྕམ་སྐུ་དང་པོ་ཇིལ་བྷའི་ཌེན་མཆོག་གིས་འདས་པོ་ཚོ་ལ་མེ་ཏོག་མཆོད་པ་ཕུལ་ནས་མྱ་ངན་ཞུས་གནང་ཡོད་པ་མ་ཟད། ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་མཆོག་གིས་མངའ་སྡེ་ཨ་ལ་སི་ཀ་ནང་གི་ཨན་ཁོ་རེ་ཇི་དམག་སྒར་ལ་ཕེབས་ནས། ཨ་རི་ཡིས་མུ་མཐུད་ནས་འཇིགས་སྐུལ་རིང་ལུགས་པའི་བྱ་འགུལ་ཡོད་ཚད་ལ་མཐའ་གཅིག་ཏུ་འགོག་རྒོལ་ནན་མོ་བྱ་རྒྱུ་ཡིན་པ་ཁས་ལེན་གནང་འདུག། The resolve of the American ཨ་རི་བ་ཚོའི་ཆོད་སེམས་བརྟན་པོ་དེས་ང་ཚོ་དུས་ནམ་ཡང་མགོ་སྒུར་མེད་པ་དང་གཉའ་ཆག་མེད་པ། དཔའ་ཞུམ་མེད་པ་གསལ་པོ་ར་འཕྲོད་བྱས་ཡོད། འཇིགས་སྐུལ་རིང་ལུགས་པ་ཚོའི་ཆབ་སྲིད་དང་བསམ་བློའི་འདུ་ཤེས། དྲག་སྤྱོད་ཅི་རིགས་སྤེལ་བ་དེ་དག་ནི། གནད་དོན་ཡོད་ཚད་ཁྲིམས་ཀྱི་འགྲོ་ལུགས་ལྟར་ཞི་བའི་ཐག་གཅོད་བྱ་རྒྱུ་བརྩོན་འདོད་བྱེད་མཁན་གྱི་ཨ་རིའི་རྒྱལ་ཁབ་ཀྱི་ལངས་ཕྱོགས་དང་རྩ་བའི་ཆ་ནས་རྒྱབ་འགལ་ཆགས་ཡོད་པ་རེད་ཅེས་གསུངས་འདུག། དེ་བཞིན་བྷའི་ཌེན་མཆོག་གིས་ཨ་རི་བ་ཚོས་ནང་ཁུལ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་དམངས་གཙོའི་རིན་ཐང་ལྟ་གྲུབ་ལ་སྲུང་སྐྱོབ་བྱེད་དགོས་པ་དང་། འཇིགས་སྐུལ་དྲག་སྤྱོད་པ་ཚོས་བསྐྱར་དུ་གཏོར་རྒོལ་གསར་པ་གཏོང་སྲིད་པའི་ཉེན་ཁ་ལ་འགོག་རྒོལ་བྱེད་མཁན་གྱི་ཨ་རིའི་དམག་མི་དང་དམག་མི་ཟུར་པ་ཚོ་ལ་མཇལ་འཕྲད་ཀྱིས། ཁོ་ཚོ་ལ་བཀའ་དྲིན་རྗེས་དྲན་དང་ཡི་རང་བསྔགས་བརྗོད་ཞུས་གནང་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ལོ་ངོ་30 ཡི་སྔོན་ལ་ཨི་ཟི་རལ་གྱི་སྲིད་བློན་ར་བི་དང་པ་ལི་སི་ཐན་གྱི་འགོ་ཁྲིད་ཨ་ར་ཧྥ་ཏི་གཉིས་ཀྱིས་ཨ་མི་རི་ཀའི་སྲིད་འཛིན་ཁི་ལིན་ཐན་གྱི་གོ་སྒྲིག་འོག་ཏུ། ཨོ་སི་ལོ་ཞི་བའི་གྲོས་མཐུན་གཞིར་བཟུང་གིས་ཕྱོགས་གཉིས་བར་གྱི་རྩོད་རྙོག་སེལ་རྒྱུའི་ཁས་ལེན་བྱས་ཡོད་ཀྱང་། དུས་ད་ལྟ་ཕྱོགས་གཉིས་བར་གྱི་རྩོད་རྙོག་སེལ་བའི་ཐབས་ལམ་ཡག་པོ་ཞིག་རྙེད་མེད་པ་མ་ཟད། འབྲེལ་ལམ་ཇེ་སྡུག་འགྲོ་བཞིན་པའི་སྐོར་བསོད་ནམས་དབྱངས་འཛོམས་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། འདས་པའི་མི་ལོ་30འི་སྔོན་ལ་ཨ་མི་རི་ཀའི་གཞུང་གིས་བར་འདུམ་བྱས་པ་བརྒྱུད་ཨོ་སི་ལོའི་ཞི་བའི་གྲོས་མཐུན་ཆེད་དུ་གྲོས་མོལ་གནང་མཁན་ཨི་ཟི་རལ་དང་པ་ལི་སི་ཐན་ཕྱོགས་གཉིས་ཀྱིས་རྩོད་རྙོག་སེལ་ཆེད་ཐབས་ལམ་བརྟན་པོ་འཚོལ་རྒྱུའི་རྨང་གཞི་བཏིང་ཐུབ་པར་རེ་བ་བྱས་འདུག། འོན་ཀྱང་ལོ་ངོ་30འི་རྗེས་ལ་གྲོས་མོལ་གནང་མཁན་ཚོས་ཁས་ལེན་དམ་བཅའ་སྒྲུབ་ཐུབ་མེད་རེད་ཅེས་བརྗོད་འདུག། There was two phase and གྲོས་མོལ་དང་འགན་འབྲེལ་བྱས་པའི་སྐབས་ལ་པ་ལི་སི་ཐན་བ་རྣམས་ལ་རང་དབང་དང་རྒྱལ་ཁབ་ལོགས་སུ་ཐོབ་རྒྱུ་ཡིད་ཆེས་དངོས་གནས་བྱས་པ་རེད། སྟབས་མི་ལེགས་པར་དེང་སང་བཙན་འཛུལ་ནི་སྔར་ལས་ཆེ་བ་ཆགས་བསྡད་ཡོད་རེད། ཨི་སི་རལ་དང་མཉམ་དུ་ང་ཚོའི་རྩོད་རྙོག་མུ་མཐུད་ནས་ཡོད་པ་མ་ཟད་སྡུག་ཏུ་ཕྱིན་ཡོད་རེད། པ་ལི་སི་ཐན་གྱི་འགོ་ཁྲིད་རྣམས་ནི་རུལ་སུངས་ཅན་དང་གཞུང་ཚགས་ཚུད་པོ་མེད་པ་བཅས་ལ་བརྟེན་ནས་དེང་སང་པ་ལི་སི་ཐན་བ་རྣམས་དངོས་གནས་རེ་བ་བརླག་ནས་བསྡད་ཡོད་རེད། Have really given up hope. ཡོ་སི་བི་ལིན་ནི་ཨོ་སི་ལོའི་ཞི་བའི་གྲོས་མཐུན་འཇོག་ཆེད་ཨི་སི་རལ་ལི་ཕྱོགས་ནས་གྲོས་མཐུན་གནང་མཁན་གཙོ་བོ་རེད་འདུག་པས། ཁོང་གིས་ཕྱི་ལོ་1995་ལོར་སྲིད་བློན་ཡི་ཙེག་ར་བིན་ཞི་བའི་གྲོས་མཐུན་ལ་ངོ་རྒོལ་བྱེད་མཁན་ཇིའུ་མི་རིགས་ལྟ་བ་མཐའ་ལྷུང་བ་རྣམས་ཀྱིས་བཀྲོངས་པ་ནི་ཨོ་སི་ལོའི་གྲོས་མཐུན་ལག་བསྟར་བྱེད་མི་ཐུབ་པའི་རྒྱུ་མཚན་གཙོ་བོ་ཆགས་ཡོད་ཅེས་བརྗོད་འདུག། One of the main problems was that we allowed ourselves to, we exposed ourselves. དཀའ་ངལ་གཙོ་བོ་གཅིག་ནི་ཕྱོགས་གཉིས་ཀྱི་ལྟ་བ་མཐའ་ལྷུང་བ་རྣམས་ཀྱིས་ང་ཚོར་ཚོར་སྣང་སྐྱེན་པོ་ཆགས་པ་དང་། ཁོང་ཚོས་ས་ཆ་མི་ཤོར་བའི་ཆེད་དུ་སོ་སོའི་སྲོག་བློས་གཏོང་ཐུབ་ཀྱི་ཡོད་རེད། Sacrifice their life. ཕ་ལེ་སི་ཐན་གྱི་འགོ་ཁྲིད་ཡ་སེར་ཨ་ར་ཕཱད་ཀྱིས་ཕ་ལེ་སི་ཐན་གྱི་ལྟ་བ་མཐའ་ལྷུང་བ་རྣམས་ལ་རྒྱབ་སྐྱོར་བྱས་པའི་རྐྱེན་གྱིས་ཞི་བའི་གྲོས་མཐུན་ཉམས་ཆག་ཕྱིན་པ་རེད་ཅེས་ཨི་ཟི་རལ་ལི་གསང་བའི་ལས་ཁུངས་ཀྱི་ལས་བྱེད་ཁག་ཅིག་གིས་བརྗོད་འདུག། Despite his willingness to go into a negotiating process. ཁོང་གིས་གྲོས་མོལ་གྱི་བརྒྱུད་རིམ་ནང་ཞུགས་འདོད་ཡོད་པར་རྣམ་འགྱུར་བསྟན་པ་རེད། འོན་ཀྱང་ཁོང་ནི་ག་དུས་ཡིན་ན་ཡང་མགོ་གཉིས་མ་བྱེད་མཁན་རེད། ཁོང་གིས་འཇིགས་སྐུལ་རིང་ལུགས་པ་དང་མཉམ་དུ་ལས་ཀ་བྱས་ཏེ་མགོ་གཉིས་མའི་ལས་ཀ་བྱས་པར་བརྟེན། ཨི་ཟི་རལ་ལི་རྒྱལ་སྲུང་དང་གསང་བའི་ལས་ཁུངས་ཁག་གིས་ཁོང་གི་ཀུན་སློང་ལ་ཡིད་ཆེས་མགྱོགས་པོ་བརླགས་པ་རེད་འདུག། ཕ་ལེ་སི་ཐན་བ་མང་པོས་ཟེར་ན། ཨི་ཟི་རལ་ལི་གཞུང་གིས་ནུབ་མཚོ་ཁར་གཞིས་ཆགས་རྒྱ་སྐྱེད་བཏང་ནས་ཞི་བའི་ཐབས་ལམ་སྒོ་ནས་རྩོད་རྙོག་སེལ་རྒྱུའི་གོ་སྐབས་རྩ་མེད་བཟོས་པ་རེད་ཅེས་བརྗོད་འདུག། ནུབ་མཚོ་ཁར་གཞིས་ཆགས་གསར་རྒྱག་གི་ལས་ཀ་མུ་མཐུད་ནས་ད་བར་དུ་བྱེད་བཞིན་འདུག། ལོ་ངོ་30འི་སྔོན་ལ་ནུབ་མཚོ་ཁར་ཨི་ཟི་རལ་ལི་གཞིས་སྤོ་མཁན་འབུམ་གཅིག་ཡོད་པ་དང་། དེང་སང་འབུམ་ལྔ་ཆགས་ཡོད་པ་རེད་འདུག། This agreement did not include, as we ང་ཚོ་ཝ་ཤིང་ཊོན་དུ་གཞུང་འབྲེལ་སྐུ་ཚབ་བྱས་ནས་ཕྱིན་པའི་སྐབས་ལ། གྲོས་མཐུན་ལ་ས་རྟགས་མ་བརྒྱབ་སྔོན་ལ། གཞིས་སྤོས་ཀྱི་ལས་ཀ་ཡོངས་རྫོགས་མཚམས་འཇོག་བྱེད་དགོས་ཀྱི་རེད་ཟེར་ནས་ང་ཚོས་དགོས་འདུན་བཏོན་པ་ཡིན། འོན་ཀྱང་གྲོས་མཐུན་ནང་དེ་ཚུད་མེད་པ་རེད། ཨ་མི་རི་ཀས་བར་འདུམ་བྱས་ནས་ཨི་ཟི་རལ་དང་སའུ་ཏི་ཨ་རེ་བི་ཡ་དབར་ལ་རྒྱུན་ལྡན་གྱི་འབྲེལ་ལམ་བཙུགས་རྒྱུའི་གྲོས་མཐུན་ཞིག་ཡོང་ཐབས་བྱེད་བཞིན་པའི་གནས་ཚུལ་ཐོན་པའི་སྐབས་འདིར། ཨི་ཟི་རལ་དང་ཕ་ལེ་སི་ཐན་གྱི་ཞི་བའི་གྲོས་མཐུན་ལ་ཡང་ཡང་བསྐྱར་དོ་སྣང་སླེབས་ཡོད་པ་རེད། ལིན་ཌ་གྷ་རེ་སི་ཊིན་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཉི་ཧོང་གི་ཨོ་ཁི་ན་ཝ་གླིང་ཕྲན་དུ་སྔོན་ཆད་ནས་ཨ་རི་ཡི་དམག་མི་ཕོན་ཆེན་འགྲེམས་འཇོག་བྱས་ཡོད་སྟབས། སྐབས་རེ་ས་གནས་མི་མང་དང་ཨ་རི་ཡི་དམག་མིའི་བར་ལ་འགལ་ཟླ་བྱུང་བཞིན་པ་རེད། ཡིན་ནའི་དེང་སྐབས་རྒྱ་ནག་གིས་དམག་ཤུགས་རྒྱ་སྐྱེད་གཏོང་བཞིན་པ་དང་། ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་དམག་འཁྲུག་བསླངས་པའི་རྒྱུ་རྐྱེན་སོགས་ལ་བརྟེན་ནས། ཨོ་ཁི་ན་ཝ་རུ་ཡོད་པའི་མི་རྣམས་ཀྱིས་ཨ་རི་ཡི་དམག་སྒར་ལ་འཛིན་པའི་བསམ་ཚུལ་ལ་འགྱུར་བ་འགྲོ་བཞིན་པའི་གནས་ཚུལ་ཞིག་དཀོན་མཆོག་དོན་གྲུབ་ལགས་ནས་ཕྱོགས་སྒྲིག་ཞུས་ནས་སྙན་སྒྲོན་གནང་གི་རེད། ཉི་ཧོང་གི་ཨོ་ཁི་ན་ཝ་གླིང་ཕྲན་དུ་ཨ་རིའི་དམག་མི་30000་གི་ཡོན་ཤུགས་ཡོད་ཅིང་། འཁྲུག་ཆེན་གཉིས་པའི་རྗེས་ནས་ཨ་རིའི་དམག་གིས་དུས་ཡུན་རིང་པོར་གནས་འདིར་དམག་འཁྲུག་བརྒྱབ་ཅིང་། དེའི་རྗེས་ནས་ད་ལྟའི་བར་ཨ་རིའི་དམག་མི་མང་པོ་གནས་དེར་མུ་མཐུད་ནས་བསྡད་ཡོད་པ་དང་། འདི་ནི་དམག་སྡེ་དང་ས་གནས་མི་མང་བར་གྱི་འབྲེལ་བ་སྡུག་རུ་འགྲོ་རྒྱུའི་རྒྱུ་རྐྱེན་ཞིག་ཏུ་ཡང་གྱུར་ཡོད་པ་རེད། ただしその60代、70代 འདིའི་ཐད་རྒྱུས་མེད་ནས་བཤད་ན། ད་ལྟའི་ལོ་60་དང་70་ཅན་དག་གིས་སོ་སོ་ཕ་མ་གི་སར་དམག་འཁྲུག་གི་གནས་ཚུལ་དེ་ཚོ་གོ་ཐོས་བྱུང་ཡོད་པས་ན། ཁོ་ཚོ་གནད་དོན་འདིའི་ཐད་ཚོར་བ་ཤུགས་དྲག་པོ་ཡོད་པ་རེད་ཟེར། གཞན་ཡང་གནམ་གྲུ་གི་འུར་སྒྲ་དང་ལམ་ཁ་གི་དོན་རྐྱེན་སོགས་དང་འབྲེལ་ནས་ཡང་དམག་གི་རྟེན་གཞི་ལ་ངོ་རྒོལ་བྱེད་མཁན་ཡོད་པ་དང་། དེ་མིན་1995་གི་ལོར་ཨ་རིའི་དམག་མི་གསུམ་གྱིས་བུ་མོ་ལོ་12་ཅན་ཞིག་ལ་བཙན་གཡེམ་བྱས་པར་ཡང་གཞི་རྒྱ་ཆེན་པོས་ངོ་རྒོལ་བྱས་མྱོང་འདུག། ཡིན་ན་ཡང་དེང་སྐབས་མི་རྣམས་ཀྱི་འདུ་ཤེས་ལ་འགྱུར་ལྡོག་ཆེན་པོ་བྱུང་བཞིན་པ་དང་། མི་མང་གི་ཁྲོད་དུ་བརྟག་དཔྱད་ཞིབ་འཇུག་བྱས་པ་ལྟར་ན། ཉི་ཧོང་གི་ས་གནས་རང་དུ་ཨ་རིའི་དམག་གི་རྟེན་གཞི་མང་པོ་འཛུགས་དགོས་པའི་བསམ་ཚུལ་འདོན་མཁན་ཡང་ཡོད་པ་རེད། 20代になると反対の割合が減ってきます。 སྤྱིའི་ཆ་ནས་ཨ་རིའི་དམག་གི་རྟེན་གཞི་འཛུགས་རྒྱུར་རྒྱབ་སྐྱོར་ཤུགས་ཆེན་པོ་ཐོབ་ཀྱི་མེད་ན་ཡང་། ན་གཞོན་དག་གི་གྲས་སུ་དམག་དོན་རྟེན་གཞི་དེ་དག་ནི་སྔོན་ནས་ཡོད་པས་ང་ཚོར་ཐབས་ཤེས་མེད་ལ། ཕྱོགས་གཞན་ཞིག་ནས་དམག་གི་རྟེན་གཞི་འདི་དག་གིས་ཉི་ཧོང་ལ་སྲུང་སྐྱོབ་བྱ་རྒྱུ་ཡང་གལ་ཆེན་པོ་ཡིན་པར་བཤད་འདུག། 必要じゃないかっていう声は確かに強くなります。 ཐའེ་ཝན་ཡང་ཨོ་ཁི་ན་ཝ་གླིང་ཕྲན་དང་སྤྱི་ལེ་བརྒྱ་ཕྲག་ཁ་ཤས་ཀྱི་མཚམས་ལ་ཡོད་ཅིང་། རྒྱ་ནག་གིས་གླིང་ཕྲན་འདིའི་ཉེ་ཁུལ་དུ་དམག་དོན་སྦྱོང་བརྡར་བྱེད་ཐེངས་མང་རུ་བཏང་བས། མི་རྣམས་ཀྱིས་རྒྱ་ནག་གིས་བཙན་འཛུལ་དམག་འཁྲུག་སློང་སྲིད་པའི་སེམས་ཁྲལ་བྱེད་ཀྱི་ཡོད་ལ། ཨོ་ཁི་ན་ཝ་གི་མི་རྣམས་ཀྱིས་ཁོ་ཚོའི་གླིང་ཕྲན་འདི་ཡང་དེ་ལྟ་བུའི་ཟིང་འཁྲུག་གི་ནང་དུ་ལྷུང་སྲིད་པའི་སེམས་ཁྲལ་བྱེད་བཞིན་པ་དང་། ན་ནིང་གི་སྤྱི་ཟླ་12་པའི་ནང་རྒྱ་ནག་གི་ལིའོ་ཉིན་རྟགས་ཅན་གྱི་མཁའ་སྐྱོད་མ་གྲུ་ཞིག་ཀྱང་ཨོ་ཁི་ན་ཝ་ལྷོ་རྒྱུད་ཀྱི་མཚོ་འགག་བརྒྱུད་ནས་འགྲོ་སྐྱོད་བྱས་མྱོང་བ་རེད། ご指摘のような中国 འདིའི་ཐད་ས་གནས་ཀྱི་འཐུས་མིས་བཤད་ན། རྒྱ་ནག་གིས་བདེ་འཇགས་ཀྱི་ཐད་འཇིགས་ཉེན་སློང་རྒྱུ་ཤུགས་ཆེ་རུ་སོང་འདུག་ཅེས་དང་། ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པས་མི་རྣམས་ཀྱི་བསམ་ཚུལ་ལ་འགྱུར་ལྡོག་བྱུང་སོང་ལ། ད་སྔ་ཡ་གླིང་དུ་གནས་ཚུལ་འདི་ལྟ་བུ་བྱུང་མིན་གསལ་བོར་མི་ཤེས་ན་ཡང་། ཨོ་ཁི་ན་ཝ་གི་མི་རྣམས་ཀྱིས་འདི་ལྟ་བུའི་གནས་ཚུལ་བྱུང་སྲིད་པར་སྔ་ས་ནས་གྲ་སྒྲིག་བྱ་དགོས་པའི་བསམ་ཚུལ་འཛིན་གྱི་ཡོད་སྲིད་ཟེར། གཞན། ཨ་རིའི་དམག་དོན་རྟེན་གཞི་གི་ཐད་ཨོ་ཁི་ན་ཝ་གི་མི་རྣམས་ལ་བསམ་ཚུལ་འདྲ་མིན་ཡོད་ཅིང་། まあ特に མི་ཞིག་གིས་གལ་ཏེ་ཉི་ཧོང་གི་ཞི་བདེ་ལ་སྲུང་སྐྱོབ་བྱ་ཐུབ་ཚེ་འདི་ནི་དོན་བཟང་ཞིག་རེད་ཅེས་དང་། ཡང་མི་གཞན་ཞིག་གིས། 台湾問題とか ཐའེ་ཝན་གྱི་གནད་དོན་ནི་གནད་དོན་ཆེན་པོ་ཞིག་རེད། ཡུ་ཁུ་རེན་གྱི་གནས་སྟངས་ལ་བལྟས་ཡོང་དུས་ཨ་རིའི་དམག་གི་དཔུང་རོགས་ངེས་པར་དུ་མཁོ་བ་ཞིག་རེད་ཅེས་བཤད་འདུག། マイナスな部分が大きい。 ཡང་བུད་མེད་ཞིག་གིས་ངའི་ཨ་མྱེས་ཀྱིས་དེ་སྔོན་འཁྲུག་ཆེན་གཉིས་པ་བརྒྱུད་མྱོང་བས་ང་ལ་མཚོན་ན་འདིའི་ཐད་ཚོར་བ་ཤུགས་དྲག་པོ་ཡོད་པས། ངའི་དམག་གི་རྟེན་གཞི་འདི་དག་མེད་ན་བསམ་སོང་ཅེས་བཤད་འདུག་ཨོ་ཁེ་ན་བ་གི་མི་རྣམས་ལ་མཚོན་ན་ཡིད་སྐྱོ་བའི་དམག་འཁྲུག་གི་ལོ་རྒྱུས་ངོས་ནས་ད་དུང་ཡང་ཚོར་ཤུགས་ཆེན་པོ་ཡོད་པ་མ་ཟད། ས་གནས་འདི་ནི་ས་ཁོངས་ཆབ་སྲིད་ཀྱི་ཐད་ནས་ཉེན་ཁ་ཅན་གྱི་ས་གནས་ཤིག་ཀྱང་ཡིན་པ་རེད། དེ་རིང་རེས་གཟའ་ལྷག་པའི་ཉིན་ལ་ཨུ་རུ་སུའི་སྲིད་འཛིན་ཕུའུ་ཏིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གཉིས་ཐུག་འཕྲད་གྲོས་མོལ་བྱུང་ཡོད་པ་དང་། ཨ་མི་རི་ཁ་དང་ལྷོ་ཁོ་རི་ཡ་གཉིས་ཀྱིས་ཁིམ་ཇོང་ཨུན་གྱིས་ཕུའུ་ཏིན་ལ་གོ་མཚོན་མཁོ་སྤྲོད་བྱ་མི་ཆོག་པའི་སྐོར་ལ་བསྐྱར་དུ་ཉེན་བརྡ་བཏང་འདུག་ཨུ་རུ་སུ་ལ་འཚམས་འདྲིར་འགྲོ་བཞིན་པའི་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་དེ་རིང་རེས་གཟའ་ལྷག་པའི་ཉིན་ལ་ཨུ་རུ་སུ་ནང་དུ་སྐད་གྲགས་ཆེ་བའི་ཤར་ཕྱོགས་ཀྱི་མཁའ་དབྱིངས་འཕུར་གྲུ་ས་ཚིགས་སུ་ཨུ་རུ་སུའི་སྲིད་འཛིན་ཕུའུ་ཏིན་དང་ཐུག་འཕྲད་བྱུང་ཡོད་ཅིང་། ཕུའུ་ཏིན་གྱིས་ཁིམ་ཇོང་ཨུན་ལ་ངས་ཁྱེད་རང་ལ་ཐུག་པར་ཧ་ཅང་དགའ་པོ་བྱུང་ཞེས་ནས་ཕན་ཚུན་དུས་ཡུན་སྐར་ཆ་30་ཙམ་ལ་ལག་པ་འཐམ་རེས་བྱས་ཡོད་པ་མ་ཟད། ཁིམ་ཇོང་ཨུན་གྱིས་ཀྱང་ད་རེས་ཨུ་རུ་སུའི་ཁོ་ལ་སྣེ་ལེན་གཟབ་རྒྱས་བྱས་ཡོད་པ་ལ་ཐུགས་རྗེ་ཆེ་ཞུས་འདུག་ཨུ་རུ་སུས་བྱང་ཀོ་རི་ཡ་ལ་འཁོས་ཀ་བཟོ་རོགས་བྱ་རྒྱུ་ཡིན་མིན་གྱི་དོགས་གཞིའི་སྐོར་ལ་སྲིད་འཛིན་ཕུའུ་ཏིན་གྱིས་ལན་འདེབས་བྱས་གསལ། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་ཁོ་རང་མེ་ཤུགས་འཕུར་མདེལ་ལ་དོ་སྣང་ཆེན་པོ་ཡོད་རེད་ལ། ནམ་རྒྱུན་ནས་བར་སྣང་མཁའ་དབྱིངས་སུ་མེ་ཤུགས་འཕུར་མདེལ་གཏང་རྒྱུ་ལ་ཚོད་ལྟ་བྱེད་བཞིན་ཡོད་རེད། དེ་ནི་དེ་རིང་ངེད་གཉིས་གནས་དེ་ལ་ཐུག་དགོས་པའི་རྒྱུ་མཚན་ཞིག་ཡིན་ཞེས་དང་། གཞན་ང་ཚོས་དཔལ་འབྱོར་མཉམ་ལས་དང་མི་ཆོས་རིང་ལུགས་ཀྱི་གནད་དོན། ས་ཁུལ་གྱི་ཛ་དྲག་གནས་སྟངས་ལ་སོགས་པ་གནད་དོན་མང་པོ་ཞིག་གི་ཐོག་ལ་བགྲོ་གླེང་བྱེད་དགོས་ཀྱི་ཡོད་རེད་ཅེས་བརྗོད་འདུག་ད་རིང་ཁིམ་ཇོང་ཨུན་ཨུ་རུ་སུ་ལ་འཚམས་འདྲི་བྱེད་བཞིན་པའི་སྐབས་དེར། བྱང་ཀོ་རི་ཡ་ཡིས་རེས་གཟའ་ལྷག་པའི་ཉིན་ལ་ཤར་ཕྱོགས་རྒྱ་མཚོའི་ཕྱོགས་སུ་འཕུར་ཚད་ཐུང་བ་ཡིན་པའི་འཕུར་མདེལ་གཉིས་འཕེན་ཡོད་པ་རེད། ལྷོ་ཁོ་རི་ཡའི་དམག་ཕྱོགས་ནས་བརྗོད་དོན་ལ། འཕུར་མདེལ་དེ་གཉིས་ནི་ཕིང་ཡང་ཉེ་འཁྲིས་ནས་བཏང་བ་ཞིག་དང་། འཕུར་ཚད་ལ་སྤྱི་ལེ་650་ཙམ་འཕུར་འདུག་དེ་ནི་ཁིམ་ཇོང་ཨུན་རྒྱལ་ཁབ་གཞན་དུ་འཚམས་འདྲིར་འགྲོ་རིང་ལ་བྱང་ཀོ་རི་ཡ་ཡིས་འཕུར་མདེལ་དེ་རིགས་དེ་འཕེན་པ་ཐོག་མ་དེ་ཆགས་པ་རེད། ད་རིང་ཁོང་གཉིས་ཐུག་འཕྲད་མ་བྱས་གོང་ཙམ་ལ་ལྷོ་ཁོ་རི་ཡའི་དཔོན་རིགས་ཀྱིས་ཁོ་ཚོ་ཁིམ་ཇོང་ཨུན་དང་ཕུའུ་ཏིན་གཉིས་ཀྱི་བར་ལོ་4་རིང་གི་ཐུག་འཕྲད་གྲོས་མོལ་ཐོག་མ་དེ་ལ་དོ་སྣང་ཆེན་པོ་བྱེད་བཞིན་ཡོད་ཅེས་བརྗོད་འདུག་ཚོད་དཔག་བྱས་པ་ལྟར་ན། ཁིམ་ཇོང་ཨུན་དང་ཕུའུ་ཏིན་གཉིས་ཀྱིས་བྱང་ཀོ་རི་ཡ་ཡིས་ཨུ་རུ་སུ་ལ་གོ་མཚོན་སྔར་ལས་མང་བ་མཁོ་སྤྲོད་བྱས་ནས། ཡུ་ཁུ་རེན་དམག་འཁྲུག་དང་དམག་དོན་གྱི་བྱ་འགུལ་གཞན་པའི་ནང་དུ་བཀོལ་སྤྱོད་བྱེད་ཕྱོགས་སོགས་ཀྱི་སྐོར་ལ་བགྲོ་གླེང་བྱེད་སྲིད་པ་དང་། ཡང་ཁིམ་ཇོང་ཨུན་གྱིས་ཨུ་རུ་སུའི་ས་ནས་འཁོས་ཀ་དང་རྡུལ་ཕྲན་ནུས་ཤུགས་ཡོད་པའི་འཕྲུལ་རིག་ལག་རྩལ་སྔོན་ཐོན་གྱི་རྟེན་གཞིའི་ཟས་རིགས་མཁོ་སྤྲོད་ཡོང་ཐབས་བྱེད་སྲིད་པ་རེད་འདུག་ཨ་མི་རི་ཁ་དང་ལྷོ་ཁོ་རི་ཡ་རྒྱལ་ཁབ་གཉིས་ཀྱིས་ཁིམ་ཇོང་ཨུན་གྱིས་ཕུའུ་ཏིན་ལ་ཡུ་ཁུ་རེན་དམག་འཁྲུག་ནང་དུ་བཀོལ་སྤྱོད་བྱེད་སྲིད་པའི་གོ་མཚོན་བཤུག་སྤྲོད་བྱ་མི་ཆོག་པའི་སྐོར་ལ་བསྐྱར་དུ་ཉེན་བརྡ་བཏང་འདུག་ཁིམ་ཇོང་ཨུན་སྲིད་དབང་བཟུང་ནས་ལོ་12་རིང་ལ་2018་ལོ་དང་19་ལོར་རྒྱལ་དོན་འཚམས་འདྲི་ཐེངས་བདུན་འགྲོ་མྱོང་བ་དང་། དེ་སྔོན་2019་ལོའི་སྤྱི་ཟླ་4་པའི་ཚེས་25་ཉིན་ལ་ཨུ་རུ་སུའི་གྲུ་ཁ་གྲོང་ཁྱེར་ཝི་ལ་ཏ་ཝ་སི་ཏོག་ནང་དུ་ཕུའུ་ཏིན་དང་ཐེངས་དང་པོ་ཐུག་འཕྲད་གྲོས་མོལ་བྱུང་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། རེས་གཟའ་པ་སངས་ཉིན་གྱི་མཚན་མོར་མོ་རོ་ཀོ་ཡི་ལྷོ་ཕྱོགས་སུ་ས་ཡོམ་འགུལ་ཚད་6.8་ཅན་ཞིག་བྱུང་ནས་གྲོང་རྡལ་དང་གྲོང་གསེབ་མང་པོར་གཏོར་བཤིག་ཆེན་པོ་བྱུང་ཡོད་པ་རེད། འདས་གྲོངས་སུ་ཕྱིན་པའི་མི་གྲངས་ཉིན་རེ་ནས་ཉིན་རེ་ཇེ་མང་འགྲོ་བཞིན་པ་དང་། ཨ་མི་རི་ཁའི་གཞུང་གིས་མོ་རོ་ཀོ་ལ་རོགས་རམ་བྱེད་རྒྱུར་གྲ་སྒྲིག་གནང་བཞིན་པའི་སྐོར་བསོད་ནམས་དབྱངས་མཚོ་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མོ་རོ་ཀོའི་སྲིད་བློན་ལ་ས་ཡོམ་གྱི་གོད་ཆག་བྱུང་བར་ཐུགས་སུ་སྨོན་ལམ་ཡོད་པའི་གསུང་འཕྲིན་སྩལ་ཡོད་པ་རེད། ཉེ་ཆར་ཁ་ཐར་རྒྱལ་ཁབ་ཀྱི་མྱུར་སྐྱོབ་རུ་ཁག་གིས་བྱང་ཨ་ཧྥེ་རི་ཁའི་རྒྱལ་ཁབ་མོ་རོ་ཀོའི་ལྷོ་ཕྱོགས་ཨ་ཁྲི་ལ་སི་རི་རྒྱུད་ཀྱི་འདབས་ལ་ཆགས་པའི་ཨ་ནུ་གལ་དུ་གཟའ་མིག་དམར་ཉིན་མོར་ས་རྡོའི་འོག་ནས་མི་སྐྱོབ་ཐབས་བྱེད་བཞིན་ཡོད་པ་རེད། གཟའ་པ་སངས་མཚན་མོར་ས་ཡོམ་ཤུགས་ཚད་6.8་རྒྱུག་ས་གཙོ་བོ་ནི་མོ་རོ་ཀོའི་ལྷོ་ཕྱོགས་ཨ་ཁྲི་ལ་སི་རི་རྒྱུད་ཀྱི་འདབས་ལ་ཆགས་པའི་གྲོང་གསེབ་དང་གྲོང་རྡལ་ཁག་ལ་ཡིན་པ་དང་། སྲོལ་རྒྱུན་གྱི་འདམ་གྱིས་བཟོས་པའི་ཁང་པ་རྣམས་ཕྲུ་གུའི་རྩེད་ཆས་ཁང་པ་གས་པ་ནང་ལྟར་གས་ནས་འདས་གྲོངས་སོང་བའི་མི་གྲངས་དང་རྨས་སྐྱོན་ཕོག་པའི་མི་གྲངས་མང་དུ་ཕྱིན་ཡོད་པ་རེད། ལྷོ་ཕྱོགས་ཀྱི་གྲོང་ཁྱེར་གཙོ་བོ་མ་ར་ཁེཤ་རུ་གནོད་སྐྱོན་ཆེན་པོ་བྱུང་ཡོད་པར་བརྟེན། མོ་རོ་ཁོ་དང་རྒྱལ་སྤྱིའི་རོགས་རམ་ཚོགས་པ་འབྱོར་ཡོད་པ་རེད། གནོད་སྐྱོན་ཐེབས་པའི་མི་མང་ལ་ཟས་དང་ཆུ་སྤྲད་ཚར་བ་དང་། རྡོ་ཕ་བོང་གིས་བཀག་པའི་རི་རྒྱུད་ཀྱི་ལམ་ཁ་རྣམས་གཙང་མ་བཟོས་ཚར་བ་རེད་འདུག་འོན་ཀྱང་ད་དུང་ས་ཡོམ་རིམ་པ་ཆུང་ཁག་རྒྱུག་པའི་ཉེན་ཁ་ཡོད་པ་དང་། བདུན་ཕྲག་འདིའི་གནམ་གཤིས་སྔོན་བརྡ་ནང་ཆར་པ་འབབ་རྒྱུ་ཚོད་དཔག་བྱེད་ཀྱི་ཡོད་པ་རེད། ས་ཡོམ་གྱི་དཀྱིལ་ཐིག་ནི་ཨལ་ཧུ་ཛ་ཞིང་ཆེན་ཁོངས་སུ་ཨེ་ཏི་ལ་སི་རི་རྒྱུད་ལ་ཡིན་པ། དེ་ནི་མ་ར་ཁེཤ་ནས་རྒྱང་ཐག་མལ་ལེ་44་བར་ལ་ཆགས་ཡོད་པ་རེད། མོ་རོ་ཁོ་ནི་ལྗོངས་12་ལས་གྲུབ་ཡོད་པའི་རྒྱལ་ཁབ་ཞིག་ཡིན་པ་དང་། ལྗོངས་མང་པོའི་ནང་ལ་ས་ཡོམ་ཚོར་ཡོད་པ་རེད་འདུག་ཨེ་ཏི་ལ་སི་རི་རྒྱུད་ཀྱི་གྲོང་གསེབ་ཁག་ཅིག་གི་མི་50%་ཙམ་འདས་གྲོངས་ཕྱིན་ཚར་བ་རེད་འདུག་མོ་རོ་ཀོའི་ནང་སྲིད་ལྷན་ཁང་གིས་ད་ལྟའི་ཆར་མི་འཚོལ་རྒྱུ་དང་མྱུར་སྐྱོབ་ཀྱི་ལས་དོན་ཆེད་དུ་རོགས་རམ་བྱེད་མཁན་རྒྱལ་སྤྱིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་། མཐུན་ལམ་ཆེ་བའི་རྒྱལ་ཁབ་སྤེན་དང་ཁ་ཏར། དབྱིན་ཡུལ། ཨ་རབ་ཨེ་མི་རེ་ཏс་མ་གཏོགས་ངོས་ལེན་བྱེད་ཀྱི་མེད་པ་རེད་འདུག་རོགས་རམ་ཚོགས་པ་ཁག་གིས་མོ་རོ་ཀོའི་གཞུང་གིས་རོགས་རམ་ཐོབ་ཆེད་འབོད་སྐུལ་ཆེད་བཀག་བྱས་མེད་པ་དང་། ཕྱི་རྒྱལ་ཁབ་ཁག་གི་རོགས་རམ་ཁག་ཅིག་ལ་མ་གཏོགས་ངོས་ལེན་བྱེད་ཀྱི་མི་འདུག་ཅེས་བརྗོད་ཡོད་པ་རེད། འོན་ཀྱང་གཟའ་མཇུག་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་གྱིས་མོ་རོ་ཀོའི་གཞུང་ལ་རོགས་རམ་གནང་ཆེད་འབྲེལ་བ་གནང་འདུག། We've reached out immediately to the Moroccan government. ང་ཚོས་ལམ་སེང་མོ་རོ་ཀོའི་གཞུང་ལ་འབྲེལ་བ་བྱས་པ་ཡིན། ཁོང་ཚོར་ང་ཚོས་གང་ཐུབ་རོགས་པ་བྱེད་རྒྱུའི་གྲ་སྒྲིག་ཡོད་པ་གསལ་པོ་ཞུས་ཡོད། ང་ཚོས་རོགས་རམ་སྣེ་ཁྲིད་བྱེད་མཁན་ནི་ཨ་མི་རི་ཀའི་རྒྱལ་སྤྱིའི་ཡར་རྒྱས་ལས་ཁུངས་ཡིན། ང་ཚོས་རོགས་པ་གང་དང་གང་བྱེད་དགོས་པའི་ཐད་ལ་མོ་རོ་ཀོའི་གཞུང་ས་ནས་ལན་སྒུག་བསྡད་ཡོད་ཅེས་གསུངས་འདུག། དུས་རབས་20་པའི་འགོ་སྟོད་ལ་མོ་རོ་ཀོར་དབང་སྒྱུར་བྱེད་མཁན་ཧྥ་རན་སི་གཞུང་གིས་ཀྱང་མོ་རོ་ཀོའི་གཞུང་ལ་ས་ཡོམ་གོད་ཆག་འོག་ལ་རོགས་རམ་བྱེད་རྒྱུ་གྲ་སྒྲིག་ཡོད་སྐོར་བརྗོད་ཡོད་ཀྱང་། མོ་རོ་ཀོའི་གཞུང་གིས་དགོས་མཁོ་མེད་ཅེས་བཤད་པ་གནས་ཚུལ་ཐོན་ཡོད་པ་རེད། མོ་རོ་ཀོ་གཞུང་གིས་ཕྱི་རྒྱལ་ཁབ་ཀྱི་རོགས་རམ་ངོས་ལེན་བྱེད་རྒྱུར་དུས་ཚོད་འགོར་གྱི་ཡོད་པ་རེད་འདུག། ས་ཡོམ་གོད་ཆག་འོག་ལ་འཚོ་བ་སྐྱེལ་མཁན་རྣམས་ལ་གཞུང་གིས་རོགས་རམ་བྱེད་ཀྱི་ཡོད་པ་རེད། Authorities are doing their best and ཨ་ཏི་ལ་སི་རི་རྒྱུད་མཐོ་སར་ས་ཡོམ་ཚབས་ཆེ་ཤོས་བྱུང་སར་གཞུང་གིས་གང་དྲག་བྱེད་ཀྱི་འདུག། ཁོང་ཚོས་རོགས་པ་བྱེད་ཡ་ཐབས་ཤེས་བཏང་གི་ཡོད་ཙང་། ང་ཚོས་མོ་རོ་ཀོ་མི་མང་དང་སྤྱི་ཚོགས་ཧྲིལ་པོས་དཀའ་ངལ་ལ་གདོང་ལེན་བྱེད་ཐུབ་ཀྱི་རེད་བསམ་གྱི་ཡོད་ཅེས་བརྗོད་འདུག། We can get together and we can go through this. མོ་རོ་ཀོ་རུ་དམངས་གཙོའི་ལམ་ནས་འོས་བསྡུ་ཚོགས་ཀྱི་ཡོད་ཀྱང་། མོ་རོ་ཀོའི་རྒྱལ་པོ་མོ་ཧ་མད་ལ་ཆབ་སྲིད་ཀྱི་དབང་ཆ་ཆེན་པོ་ཡོད་པས། རྒྱལ་ཁབ་ཀྱི་དམག་མི་རྣམས་ཀྱིས་སྲོག་སྐྱོབ་ཆེད་མྱུར་སྐྱོབ་ཀྱི་ལས་དོན་བྱེད་དགོས་པ་རྒྱལ་པོས་བཀའ་བཏང་ཡོད་པ་དང་། གཟའ་ཉི་མར་ཁ་ཆེའི་ལྷ་ཁང་ཁག་གི་ནང་འདས་གྲོངས་ཕྱིན་པའི་མོ་རོ་ཀོ་མི་མང་གི་ཆེད་དུ་དམིགས་བསལ་སྨོན་ལམ་འཚོགས་དགོས་པ་རྒྱལ་པོས་སྐུལ་མ་བཏང་ཡོད་པ་རེད། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེ་རིང་གི་ང་ཚོའི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་མཇུག་བསྡུ་མ་ཞུས་གོང་ལ་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། I am directing our House committee to ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་ཁེ་ཝིན་མ་ཁ་ཐི་ལགས་ནས་རེས་གཟའ་མིག་དམར་ཉིན་ལ་གྲོས་ཚོགས་འོག་མའི་ངོས་ནས་སྲིད་འཛིན་བྷའི་ཏིན་ཁྱིམ་རྒྱུད་ཀྱི་ཚོང་དོན་དང་འབྲེལ་བའི་ཁྲིམས་འགལ་གྱི་དོགས་གཞི་ཡོད་པའི་བྱ་སྤྱོད་ལ་དངོས་སུ་ཁྲིམས་བཤེར་བྱ་རྒྱུ་ཡིན་པ་གསལ་བསྒྲགས་བསྐྱངས་འདུག། སྲིད་འཛིན་བྷའི་ཏིན་གྱིས་སོ་སོ་ཡི་ཁྱིམ་རྒྱུད་ཀྱི་ཚོང་དོན་བརྗེ་རེས་ཀྱི་གནས་ཚུལ་ཡར་ཞུའི་ཐད་ནས་ཨ་མི་རི་ཀའི་མི་མང་ཚོ་ལ་སྐད་ཆ་དྲང་མོ་བཤད་མེད་པ་དེ་ང་ཚོས་ཤེས་རྟོགས་བྱུང་ཡོད། Eyewitnesses have testified that the president joined on multiple phone calls. གནས་ཚུལ་ཤེས་རྟོགས་བྱུང་མཁན་གྱིས་བདེན་དཔང་ར་འཕྲོད་བྱས་པ་ལྟར་ན། སྲིད་འཛིན་ཁོང་གིས་ཁ་པར་བརྒྱུད་ནས་བགྲོ་གླེང་ཐེངས་མང་པོ་ནང་དུ་མཉམ་ཞུགས་བྱས་པ་མ་ཟད། དངུལ་ཁང་གི་ཐོ་གཞུང་ནང་དུ་ཁོང་གིས་བཟོ་ཚོང་ཁང་མི་སྟོང་པ་འགའ་ཤས་བརྒྱུད་ནས་སོ་སོ་ཡི་ནང་མི་དང་ལས་རོགས་ཚོ་ལ་ཧ་ལམ་ཨ་སྒོར་བྱེ་བ་2་ཙམ་ཞིག་སྤྲད་ཡོད་པ་རེད་ཅེས་གསུངས་འདུག། Million dollars in payments. ཡིན་ནའི་ཕོ་བྲང་དཀར་པོ་ཡི་མགྲིན་ཚབ་པ་ཨི་ཡན་སེམ་སི་ལགས་ནས་X་དྲ་ཚིགས་སུ། གྲོས་ཚོགས་འོག་མས་སྲིད་འཛིན་མཆོག་ལ་ཟླ་བ་9་རིང་ལ་ཞིབ་བཤེར་བྱས་ཡོད་པ་རེད་དེ། ད་ལྟ་བར་དུ་ཁོ་ཚོས་ཁུངས་ལུང་ཡོད་པའི་བདེན་པ་གང་ཡང་རྙེད་མེད་པ་རེད་ཅེས་འཁོད་འདུག། དེ་བཞིན་དུ་གྲོས་ཚོགས་གོང་མའི་འཐུས་མི་ཆག་ཤུ་མར་ལགས་ནས་ཀྱང་བདུན་ཕྲག་གོང་མར་ཞིབ་བཤེར་དེ་ནི་ཆོ་མེད་ཀྱི་ལས་ཀ་ཞིག་ཡིན་པ་གསུངས་འདུག། ལི་པི་ཡ་རྒྱལ་ཁབ་ཀྱི་ཤར་རྒྱུད་ཀྱི་དར་ན་གྲོང་ཁྱེར་ནང་དུ་ཆུ་ལོག་གི་གནོད་སྐྱོན་ཆེན་པོ་བྱུང་ཡོད་པ་དང་། རེས་གཟའ་མིག་དམར་ཉིན་ལ་ས་གནས་གཞུང་གིས་བརྗོད་དོན་ལྟར་ན། གྲོང་ཁྱེར་དེ་ཡི་སྟོད་རྒྱུད་དུ་ཡོད་པའི་ཆུ་མཛོད་ཅིག་ལ་དྲག་རླུང་ཤུགས་ཆེན་པོ་བརྒྱབ་ནས། ད་ལྟ་གྲོང་ཁྱེར་དེ་ཡི་བཞི་ཆ་གཅིག་གི་ས་ཆ་ལ་ཆུ་ལོག་གི་གནོད་སྐྱོན་ཚབས་ཆེ་ཐེབས་ནས། ད་བར་མི་2300་ལྷག་ལ་སྲོག་སྐྱོན་དང་། ཉུང་མཐའ་ཡང་མི་1000་ལྷག་གར་སོང་ཆ་མེད་དུ་ཆགས་པ་རེད། ཏུར་ཀི་ཡི་རྒྱལ་སྲུང་ལས་ཁུངས་ཀྱིས་རེས་གཟའ་མིག་དམར་ཉིན་ལ་ཁོ་ཚོའི་དངོས་པོ་དང་རོགས་སྐྱོར་མི་སྣ་སྐྱེལ་མཁན་གྱི་གནམ་གྲུ་གསུམ་བཏང་ནས་ཁུལ་དེ་ལ་རོགས་སྐྱོར་བྱེད་བཞིན་ཡོད་པ་བརྗོད་འདུག། རོའི་ཊར་གསར་ཁང་གི་གསར་འགོད་པ་ཞིག་གནོད་སྐྱོན་ཐེབས་སའི་ཡུལ་དངོས་སུ་འགྲོ་དུས་ལམ་བར་ནས་ལེན་པའི་བརྙན་ཐུང་ཞིག་ལས། གྲོང་ཁྱེར་དེ་ཡི་ས་ཁུལ་མང་ཆེ་བ་ལ་འདམ་ཆུ་སིམ་པོ་ཕྱིན་ཡོད་པ་དང་། ལམ་གཡས་གཡོན་དུ་མོ་ཊ་དེ་ཚོ་ཆུ་ལོག་གིས་ཁྱེར་ནས་འགྲོ་བཞིན་ཡོད་པ། ཤིང་སྡོང་དེ་ཚོ་ས་ལ་འགྱེལ་བ་དང་། སྡོད་ཁང་མང་པོ་ཆུ་ལོག་གི་རྐྱེན་པས་བརྡིབས་ཡོད་པའི་གནས་ཚུལ་མཐོང་ཐུབ་ཀྱི་འདུག། ད་ལྟ་ཏུར་ཀི་དང་རྒྱལ་ཁབ་གཞན་ཚོ་ཡིས་ལི་པི་ཡ་ལ་མོ་ཊ་དང་གྲུ་གཟིངས། གློག་འདོན་འཕྲུལ་ཆས་དང་བཟའ་བཏུང་གི་རིགས་ལ་སོགས་པར་རོགས་སྐྱོར་བྱེད་བཞིན་པ་རེད། ཨི་ཟི་རལ་ཆེས་མཐོའི་ཁྲིམས་ཁང་གིས་རེས་གཟའ་མིག་དམར་ཉིན་ལ་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་འཛིན་སྐྱོང་གིས་བཏོན་པའི་ཁྲིམས་གཞི་ལ་བསྒྱུར་བཅོས་བྱེད་དགོས་པའི་དག་བཅོས་འཆར་ཟིན་ལ་དངོས་སུ་ཁྲིམས་བཤེར་བྱེད་འགོ་ཚུགས་པ་དང་། ཁྲིམས་ར་ནང་དུ་གྱོད་དོན་དེ་ལ་ཁྲིམས་དཔོན་15་མཉམ་རུབ་ཀྱི་ཐོག་ནས་ཁྲིམས་བཤེར་བྱེད་བཞིན་པ་དེ་ནི་ཨི་ཟི་རལ་རྒྱལ་ཁབ་དེའི་ལོ་རྒྱུས་ཐོག་ལ་ཐེངས་དང་པོ་ཆགས་ཡོད་པ་རེད། སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་འཛིན་སྐྱོང་གིས་འོས་འདེམས་ཀྱི་བརྒྱུད་རིམ་མ་བརྒྱུད་ནས་ཁ་ཐུག་ཁྲིམས་དཔོན་བསྐོ་གཞག་བྱ་རྒྱུར་སྔོན་འགོག་དང་། གཞུང་གི་ཐག་གཅོད་དེ་ལ་ཁྲིམས་ཁང་གིས་རྩིས་མེད་བཏང་བའི་དབང་ཆ་ལ་ཚོད་འཛིན་ཆེད་དུ། བསྒྱུར་བཅོས་དེ་ནི་དགོས་ངེས་ཤིག་ཡིན་པ་བརྗོད་བཞིན་ཡོད་ཀྱང་། ངོ་རྒོལ་ཕྱོགས་ཁག་གིས་བསྒྱུར་བཅོས་དེས་གཞུང་གི་ལས་ཁུངས་ཁག་གི་བར་དབང་ཆ་དོ་མཉམ་ཡོང་ཡ་ལ་ཁག་ཐེག་བྱེད་ཀྱི་མེད་པ་ཆགས་རྒྱུ་རེད་ཅེས་བརྗོད་བཞིན་འདུག། ད་ལོའི་སྤྱི་ཟླ་དང་པོའི་ནང་དུ་ཁྲིམས་གཞི་ལ་བསྒྱུར་བཅོས་བྱེད་དགོས་པའི་དག་བཅོས་འཆར་ཟིན་དེ་ལ་རྒྱལ་ཁབ་དེའི་ནང་དུ་མི་མང་པོ་ཡིས་ངོ་རྒོལ་གྱིས་རྔམ་སྟོན་ཁྲོད་ཀྱི་གཞི་རྒྱ་ཆེན་པོ་སྤེལ་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུ་གྲུབ་པ་ཡིན། ང་ཚོའི་དྲ་རྒྱའི་ཁ་བྱང་www.voatibetan.com་བརྒྱུད་ནས་ཉིན་རེའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ཆ་ཚང་གསན་གཟིགས་གནང་ཐུབ་ཀྱི་ཡོད། ལྷན་རྒྱས་ནས་གསན་གཟིགས་གནང་བར་ཐུགས་རྗེ་གནང་།